ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཞེས་གསུངས་བཞག་སྟེ། ངས་ནམ་རྒྱུན་དེ་འདྲ་ཅིག་གོ་བ་རུ་དེ་འདྲ་ཅིག་གླེང་གི་ཡོད། ཟབ་ཞི་ཟེར་ཡ་དེ་གི་འཁོར་ལོ་དང་པོ་དེ་གསུངས་བཞག་བསམ་དྲན་གི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པ་དེ་གསུངས་བཞག་བསམ་དྲན་གི། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་མ་འོངས་པ་ལ་ཡ་ད་འཁོར་ལོ་རིམ་པ་གསུམ། བརྗོད་བྱ་བདེན་བཞི་ནས་བྱས་རྟེན་འབྲེལ་ཡན་ལག་12་བྱས་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཡི་དེ་གཅིག་གསུངས། ཨེ་ནི་འཁོར་འདས་ཀྱི་རྣམ་གཞག་དེ་གཅིག་གསུངས། འཁོར་ལོ་དང་པོ་དེ་བྱས་ཟབ་ཞི་ཟེར་ཡ་དེ་གི། སྤྲོས་བྲལ་ཟེར་ཡ་དེ་གི་འཁོར་ལོ་བར་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཡིན་ཟེར་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཞེས་སོགས་ཀྱི་སྟོང་ཉིད་བཞི་སྐོར་དེ་ཕར་དཔེར་ན་ཤེས་རབ་སྙིང་པོའི་ནང་ཆ་བཞག་ན་སྟོང་ཉིད་བཞི་སྐོར་གསུངས་བཞག་པ་དེ་བྱས། འོད་གསལ་འདུས་མ་བྱས་ཟེར་ཡ་དེ་གི་འཁོར་ལོ་ཐ་མའི་ཨ་ནི་མདོ་སྡེ་དགོངས་འགྲེལ་ཡོད་རེད་དེ། ད་འདའ་ཁ་ཡེ་ཤེས་ཀྱི་མདོ་དང་ཅིག་ད་ག་ནང་བཞིན་གྱི་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ། འོ་ད་དེ་གི་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ། དེའི་ཨ་ནི་འགྲེལ་པའི་ཚུལ་རོ་དེ་ཨ་ནི་རྒྱུད་བླ་མ་ཆགས་བསྡད་པ་རེད་པ། རྒྱུད་བླ་མའི་ནང་ལོགས་ལ་ཡ་ཨ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གྲུབ་ཡོང་གི་འདུག་ག། བྱས་ཙང་རྫོགས་ཆེན་དང་ཨ་ནི་ཕྱག་ཆེན་དང་ད་ག་ནང་བཞིན་གྱི་དཔལ་ས་སྐྱ་པའི་གསལ་སྟོང་ཟུང་འཇུག་དེ་དང་འབྲེལ་བ་ཡོང་གི་འདུག། འཁོར་ལོ་བར་ཐ་གཉིས་ལ་འབྲེལ་བ་ཡོང་གི། ངོ་བོ་ཀ་དག་འཁོར་ལོ་དང་འཁོར་ལོ་བར་པ་དེ་བྱས། ཨ་ནི་རང་བཞིན་ལྷུན་གྲུབ་ཟེར་ཡ་དེ་གི་འཁོར་ལོ་ཐ་མ་དེ་བྱས་འདུག་ཟེར་ཐོན་ཡོང་གི་འདུག། བྱས་ཙང་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་མ་ཐག་ལ་ཡ། མ་འོངས་པ་ལ་ཡ་ཆོས་འཁོར་བསྐོར་ཡག་གི་དོན་དག་སྙིང་པོ་དེ་དེ་ཚིག་འདིའི་སྒང་ལ་བསྟན་བཞག་བསམ་དྲན་གྱི་འདུག་ཟེར་ནས། ད་གང་ལྟར་ཨ་ནི་བཅོམ་ལྡན་འདས་ཀྱིས་ད་ངས་ངོ་ཤེས་པའི་ད་རྒྱ་གར་རྡུལ་ཕྲན་གྱི་ཚན་རིག་པ་ཅིག་ཡོད། རྒྱ་གར་གྱི་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་གྲས་རེད་ད། མཁས་པ་ཆེན་པོ་རེད། འོ་ཁོང་གིས་ང་ཅིག་ལབ་མྱོང་། Quantum Physics ཟེར་ཡ་དེ་ནུབ་ཕྱོགས་པ་ལ་ལྟ་གྲུབ་གསར་པ་རེད། རྒྱ་གར་ལ་ལོ་2600འི་གོང་ནས་ལྟ་གྲུབ་དེ་བྱུང་ཚར་ཤག། ཨེ་ནི་རྩ་བ་ཤེས་རབ་ཀྱི་ཚིགས་བཅད་ཅིག་ང་སྐྱོར་སོང་དུས་དུས། ཁོ་དེ་འདྲ་ཟེར་གྱི་འདུག། ད་དེ་བདེན་པ་བདེན་རྐྱང་རེད། ས་དེ་འདྲ་ཡིན་དུས་ཨ་ནི་དེ་རིང་ཁ་སང་ད་ངས་དེ་ཐའི་ལེན་དང་དེ་འདྲ་གི་ད་མི་དགེ་སློང་མི་ཆོས་པ་དེ་འདྲ་ད་ང་འབྲེལ་བ་ཡོང་གི་ཡོད་རེད། ཨ་ཅེ་ཁོ་རང་ཚོ་ལ་ད་ལྷང་ཙེ་ལྷང་ཙེ་ཞུས་བསྡད་ཀྱི་ཡོད་ད། ལེགས་སྦྱར་གྱི་ཆོས་བརྒྱུད་འདི་ཏོག་ཙམ་ཕ་གིར་རྒྱུས་ཡོད་གནང་བྱས་གཟིགས་ཐུབ་ན་ཡག་པོ་རེད་ད་ངས་འདུག་ཞུ་གི་ཡོད་རེད་ད། བྱས་ནས་འོ་ད་ཚེ་ནང་དུ་ཐའི་ལེན་གྱི་མི་ཉམས་ལེན་པ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ། ཨ་ནི་བར་སྐབས་ད་ལོ་ཁ་ཤས་ཕྱིན་པ་རེད། ངས་དེ་བ་བཀའ་ཆོས་འདྲ་བྱེད་པའི་སྐབས་དུ་ལ་ཕེབས་ཀྱི་ཡོད། བྱས་ནས་ཁོ་ཚོ་གཅིག་གསུང་གི། ཨ་ནི་དེ་སྔ་བདག་མེད་པ་ཟེར་ཡ་དེ་རྟག་པར་གོ་བསྡད་ཀྱི་ཡོད་རེད། དོན་དག་ག་འདྲ་ཡིན་པ་ཤེས་ཀྱི་མེད། ཨ་ནི་ངས་འགྲེལ་བཤད་རུ་རྒྱབ་ཡ་དེ་གིས་ཞེ་པོ་ཅིག་ཕན་གྱི་འདུག་ཟེར་ནས་དེ་འདྲ་གསུང་གི་འདུག། ཨ་ནི་ཀོ་རི་ཡའི་ཡང་ཆོས་པ་ཡག་པོ་ཞེ་པོ་ཅིག་ཡོད། ཁོང་གིས་ང་ཡ་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རྟག་པར་གོ་བསྡད་ཀྱི་ཡོད་རེད། སྟོན་བསྡད་ཀྱི་ཡོད་རེད། ཚིགས་བཅད་ནང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་རེད་དེ། བྱང་ཆུབ་ཀྱི་སེམས་ཟེར་ཡ་འདུན་པ་གཉིས་ལྡན་བྱས་ནས་ག་འདྲ་ག་འདྲ་ཡིན་པ་དེ་ངས་འགྲེལ་བཤད་རྒྱབ་ན་མ་གཏོགས་ཤེས་མ་སོང་། འོ་དེ་འདྲ་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་བོད་ལ་ཡ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་འདི་ཞེ་པོ་ཅིག་འདི་རེད་ཤག། རྒྱ་ཆེ་གཏིང་ཟབ་ཅིག་ཏན་ཏན་རེད་ཤག། ས་ད་དེ་ཆོས་ཟབ་པོ་རེད་ཟེར་ནས་བཀའ་འགྱུར་བསྟན་འགྱུར་ཡི་གེ་བཞག་སྐྱབས་སུ་མཆི་ཟེར་ལབ་ཤེས་པ་ཕན་གྱི་མ་རེད། བསླབ་དགོས་ཀྱི་ཡོད་རེད། ད་གིན་ཟེར་ཡ་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། གཙོ་བོ་བསམ་བྱུང་གི་ཤེས་རབ་སྐྱེས་ནས་ཨ་ནི་སེམས་ལ་ཡ་གོ་རྒྱུ་ཐེབས་ཡ་ཅིག་གི། གཞན་དཔེ་ཆ་སྦྱངས་ནས་ག་སོགས་རེད། རིགས་ལམ་གྱི་ཐོག་ནས་ཚིག་གི་སྒྲོ་འདོགས་བཅད་ཡ་བྱས་ནས་ཡག་པོ་ཡོད་རེད་དེ། ཡིན་ནའི་སེམས་རྒྱུད་མ་ཐུལ་བྱས་བྱས། དེ་འདྲ་ཡིན་དུས་ཨ་མདའ་ལམ་རིམ་དེ་འདྲ་ག་སོགས་བསླབ་བྱ་ཁ་ཤས་ལ་ཡོད་རེད། རྟོག་གེ་མགོ་མཁྲེགས་ལ་སྐྱེས་ན་སངས་རྒྱས་དངོས་ཀྱིས་ཀྱང་འདུལ་དཀའ་ཟེར་ཏེ། ས་དེ་འདྲ་ཡིན་དུས་ཁོ་དེ་ཁོ་ཤེས་རབ་འཆལ་འགྲོ་གི་ཡོད་རེད་པ་ད། བྱས་ཙང་ཁོ་དེ་གི་ཞུ་ཡ་དེ་འདི་རྩེ་དེ་ནང་ལ་བསྟན་བྱས། དང་པོ་བསྡུས་གྲྭ་བསླབས་ནས་ཨ་ནི་མི་རྟག་པ་ཟེར་ཡག་གི་རེད་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡག་གི་བསྡུས་གྲྭ་འདུག་བསླབས་པའི་ཁ་ཐུག་ནས་བྱས་ནས་མི་རྟག་པ་ཟེར་ཡག་དེ་འདུག་པ་གོ་བརྡ་སྤྲད། ཤེས་སོང་ཨ། འདི་གིས་ནི་རྟག་འཛིན་གྱི་བློ་དེ་ཏོག་ཙམ་ཤུགས་ཆུང་བཏང་ཡག། ཨ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡག་དེ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཡག་དེ་གིས་ ད་ནང་ཆོས་ཀྱི་རྡོག་རྡོག་དེ་བཤད་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་འོ་ད་དེ་ཚོ་ང་ཚོ་བསྡུས་གྲྭ་ལྟ་མཁན་ལ་ཡ་དང་པོ་ནས་འོ་ཅིག་གང་ལྟར་སེམས་རྒྱུད་འདུལ་ཐབས་ལ་ཚུར་ཁ་བསྐོར་ནས་ཁྲིད་ཡ་དེ་དཔེ་གལ་ཆེན་པོ་རེད། གཞན་མང་པོ་ཅིག་ཁ་ཕྱིར་བལྟས་ཅིག་ཐོས་བསམ་གྱི་སོར་ཅིག་ད་བསམ་པ་དང་གང་ཤེས་དེ་གང་ལྟར་ཁ་ཕྱིར་བལྟས་ད་ཐོས་བྱུང་གི་ཤེས་རབ་ཅིག་གང་འདུག་ཕྱིན་པ་ཡིན་ན་འདི་ཞབས་ཕེབས་མ་རེད། ཤེས་སོང་ང་། བྱས་ཙང་ཀ་ཆོས་དང་ལྟ་གྲུབ་གཉིས་པོ་དེ་དབྱེ་བ་ཕྱེ་བྱས་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་འདི་ད་ངས་ད་གིན་ཞུ་ཡ་དེ་རེད། ད་ཨུ་རུ་སུ་བ་ཁོང་ཚོ་ངས་འདི་ལབ་ཡིན། བྱས་ཙང་ངས་མ་འོངས་པ་ལ་ཡང་ཏོག་ཙམ་གལ་ཆེན་པོ་མཐོང་སོང་། ཨུ་རུ་སུ་ས་ཁུལ་དེ་རིང་ཕ་མེས་ནས་ད་ནང་ཆོས་ཆགས་བསྡད་ཡོད་རེད། ཨེ་ནི། ང་ཚོ་དེ་སྔ་ཨུ་རུ་སུ་དམར་པོ་ཟེར་ལབ་ནས་པས། ཨེ་ནི། ཁྱེད་རང་ཚོ་སེ་ར་ཚོ་ཕལ་ཆེར་དེ་ཤེས་ཀྱི་རེད། ཨེ་ནི་སེ་ར་ད་དེ་ག་ས་ཀརྨ་ཤག་སེ་ར་ཚོ་ཀརྨ་ཤག་ཞིག་བརྩི་གི་རེད་པ། མ་རེད་པས། རེད་པ་ཡ། བྱ་ཁྲི་མིག་གཅིག་པ། ཤེས་སོང་ང་། བྱ་ཁྲི་མིག་གཅིག་དེ། ང་སེ་ར་ཡར་འདུག་སླེབས་པའི་ཁ་ཐུག་ལ་ཨེ་ནི་ཀརྨ་ཤག་ཕེབས་ཀྱི་རེད། ཀརྨ་ཤག་ཨེ་ནི་དེ་ང་དེ་ག་སོ་ཕིམ་ཁྲི་ཡོད་རེད་པ། ད་དེ་ད་ག་ད་བ་ཕེབས་བྱང་ནང་འདུག་སེ་ཡོང་དུས་ཙ་ནས་བྱ་ཁྲི་ཕེབས་བྱས་ཨེ་ནི་གནས་ཆུང་བྱས་པ་ནང་བཞིན་ཞིག་འདུག་སེ་དེ་ཡར་བཀྱག་གི་རེད། ཡང་ཁོ་ཡིན་རྒྱུ་བྱ་ཁྲི་ཡེ་ཤེས་ཀྱི་སྤྱན་བྱ་ཁྲི་མིག་གཅིག་ཡིན་ཙང་དེ་ཡིན་པའི་སྐད་ཆ་མེད་འགྲོ། མ་ཚང་མིག་བཙུམ་བསྡད་ཀྱི་རེད། རེད་དེ་ཡང་ཟུར་དུ་བ་ཞིག་ན་ཏོག་ཏོག་མིག་གདངས་ཀྱི། བྱས་ཏེ་བ་ད། བྱས་ཙང་ངས་འདི་ག་རེ་བཤད་དགོས་རེད། ད་ད་གིན་ནས་པའི་ཆུ་ཚོད་ཏག་ཏག་བཤད་རོགས་བྱེད་ཟེར་ཞིབ་ལབ་སོང་ང་། དེ་གཙོ་བོ་བཤད་ས་དེ་ང་རེད། ང་ཁ་ཅིག་གདངས་ཚར་ན་ཨེ་ནི་པ་ལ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 ་ཟེར་བཤད་དེ་དགོས་རེད་པ། འོ་ད་འདིར་བཞག་ད་འདུག་སེ་བྱས། བྱས་ཙང་གང་ལྟར་ཡང་སྙིང་ལྟ་གྲུབ་ཀྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཏན་ཏན་འདུག་ཟེར། ད་རིམ་པས་རིམ་པས་ཀྱིས་ད་སང་གནངས་ཞིག་དུ་བ་ཞིག་ནས་ཡིན་པ་ཡོད། ང་ཚོ་ཐའི་ལེན་དགོན་པ་ལ་ཡ་ཁྱེད་ཚོ་ཡོད་པ། འདུལ་བའི་སྐོར་ལ་ཡ་སྡོམ་པ་མ་ཐོབ་པ་ཐོབ་པར་བྱ་བ། ཐོབ་པ་མ་ཉམས་པ་ཇི་ལྟར་བསྲུང་བའི་ཚུལ། ཉམས་ན་ཕྱིར་བཅོས་པའི་ཐབས། དེའི་རིགས་སྐོར་ལ་ཨ་ནི་པཱ་ལིའི་གི་འགྲོ་སྟངས་ག་འདྲ་ཡིན་པ། ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ཐོག་ནས་ག་འདྲ་ཡིན་པ་བགྲོ་གླེང་བྱ། ཁྱེད་རང་ཚོ་ཡོད་པས། སྐད་བྱུང་ངས། སྐད་བྱུང་མ་སོང་ངས། བྱུང་མ་སོང་ངས། ཨ་ལས། ད་ཐའི་ལེན་དགོན་པ་ཅིག་ཟླ་ཉིན་ནས་ང་སྐད་བྱུང་བ་རེད། བྱས་ཙང་འོ་དེ་ཡི་དེ་གང་ལྟར་ང་ཚོ་དེ་ཕྱི་སོ་ཐར་ནང་བྱང་སེམས་གསང་བ་གསང་སྔགས་ཟེར་ནས་གང་ལྟར་པའི་བསྟན་པ་ཡོངས་རྫོགས་ལ་ང་ཚོ་སྟན་ཐོག་གཅིག་ལ་ཉམས་ལེན་བྱེད་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་འདི་སྤྱིར་བཏང་ཨེ་ནི་ཅིག་གི་པཱ་ལིའི་གི་ཆོས་བརྒྱུད་འཛིན་མཁན་གྱི་ཡུལ་གྲུ་ཚོས་བོད་ལ་ཡང་འདུལ་བའི་བསྟན་པ་མེད་པ་རང་ལ་འདུག་བརྩི་གི་འདུག་ག་མང་པོ་ཅིག་གིས། ལོ་གཅིག་ཞིག་ང་དེ་ཨོ་སི་ཀྲེ་ལི་ཡར་ཡིན། ཨེ་ནི་འཛམ་གླིང་ཨེ་ནི་ག་རེ་ཟ། World Parliament of Religion། ཆོས་ཕྱོགས་ཀྱི་ད་གྲོས་ཚོགས་ཟེར་བ་ཅིག་དེ་ང་སྔས་མ་ནས་དེ་འཐུས་མི་ན་ཅིག་རེད། ང་ཚ་མང་པོ་འགྲོ་མྱོང་། སྐབས་གཅིག་གི་ཐའི་ལེན་དེ་ཨོ་སི་ཀྲེ་ལི་ཡ་ཚོགས་འདུ་ཚོགས་པའི་ཁ་ཐུག་དེ། དེ་ནང་འབར་མའི་དགེ་སློང་གཉིས་འདུག་དེ་ང་ཐུག་གི་ཡོད་གསུངས་འདུག་ཨ་ནི་ངས་དེ་ངའི་ཧོ་ཊེལ་གྱི་དེ་ཁང་མིག་དེ་ནང་ལ་ཨ་ནི་ཕེབས་སོང་། ཕེབས་དུས་ཙ་ནས་ང་ཡི་ཆོས་གོས་ཅིག་གོན་ཨ་ནི་འདུག་མཇལ་རེད། ཨ་ནི་ཁོང་གིས་ཚུར་སྐད་ཆ་འགོ་བཙུགས་ཡོང་དུས་ཙ་ནས་ཨ་ནི་ཁྱེད་རང་ཚོ་ནི་ཐེག་ཆེན་རེད། ང་ཚོ་ཐེག་དམན་རེད། ཨ་ནི་མི་འདྲ་ཡོད་རེད། འོ་དེ་འདྲ་གསུང་གི། ཨ་ནི་ད་ཕྲན་བུ་མི་འདྲ་ཡོད་རེད། ཡོད་རེད་དེ་ཡིན་ནའི་རྩ་བ་འདུལ་བ་གཞི་ལ་བཞག་པའི་ཐོག་ལ་འགྲོ་ཡ་དེ་གཅིག་པ་རེད་ད། ང་ཚོ་དེ་འདུལ་བའི་སྡོམ་རྒྱུན་འདི་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་རེད། ཁྱེད་རང་ཚོ་འཕགས་པ་གནས་བརྟན་པའི་སྡེ་པའི་ལུགས་ཀྱི་སྡོམ་རྒྱུན་དེ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་སོ་སོ་ཐར་པའི་མདོ་དེ་པཱ་ལིའི་ནང་ལ་ཡོད་རེད། ང་ཚོ་སོ་སོ་ཐར་པའི་མདོ་དེ་ལེགས་སྦྱར་གཞུང་ནང་ལ་ཡོད་རེད། འདི་བོད་སྐད་ནང་ལ་ཚུར་བསྒྱུར་བྱས། རྩ་བ་དེ་ལེགས་སྦྱར་ནང་ལ་ཡོད་བསྡད་པ་ཞིག་རེད་ཤག་བྱས་ཙང་ཀ་ཨ་ནི་ཕམ་པ་བཞི། ལྷག་མ་13། སྤང་ལྟུང་30། གཅིག་པ་རེད་ཤག་དེ་རེད། ངས་དེ་མར་ཞུས་ཡིན། དེ་ནས་ལྟུང་བྱེད་འབའ་ཞིག་པོ་ཁོང་རང་ཚོ་92རེད། ང་ཚོ་དེ་90ཐམ་པ་རེད། བྱས་ཙང་འོ་འདུག་ཟེར་ནས་གང་ལྟར་ད་ཉེས་བྱས་འདི་ཚོའི་ནང་ལ་མང་ཉུང་ཏོག་ཙམ་ཡོད་རེད། བྱས་ནས་འོ་དེ་དེ་ཞུ་དུས་ཙ་ནས་མི་ཚོ་མི་འོ་ཁྱེད་རང་ཚོ་འདུལ་བའི་ཉམས་ལེན་དེ་འདྲ་ཡོད་རེད་པས་ཟེར་ནས་གསུངས་འདུག་ཡོད་རེད་ཟེར་ཞུས་ཡིན། བྱས་ཙང་གི་དེ་ང་ཚོ་སྔ་མོ་འབྲེལ་བ་ཞེ་དྲག་མེད་པ་བྱས། དེ་འདྲ་གི་ཐོག་ནས་ཨེ་ནི་ཕྱི་རྒྱལ་གྱི་དེབ་དེ་འདྲ་ནང་ལོགས་ལ་བོད་ཀྱི་སངས་རྒྱས་པའི་ཆོས་དེ་བླ་མ་ཡི་ཛིམ་བྱས་ནས་བླ་མའི་ཆོས་ལུགས་རེད་ཟེར་ཡ་ཅིག་གི། དེ་ཕྱི་རྒྱལ་མི་ཁག་ཡོད་མ་རེད། ང་ཚོ་བོད་ལ་ཡ་བླ་མ་ཟེར་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩི། བླ་མ་མཚན་ཉིད་ཚང་ཡིན་མིན། ཨེ་ནི། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་པ་ཟེར་འདི་འདྲ་ཅིག་གི་ད། མདོ་སྡེ་རྒྱན་གྱི་ནང་ནས་གསུངས་བཞག་པའི་དེ་འདྲའི་གི་ཆོས་བཅུ་ལྡན་གྱི་བླ་མ་ཅིག་དགོས་རེད་མ་གཏོགས། ད་ག་ཟེ་ཅིག་བླ་བྲང་ཆེན་པོ་ཅིག་གི་ཁྲི་མཐོ་པོ་ཅིག་སྒང་བསྡད་ཨེ་ནི་བསྡད་བསྡད་པའི་བླ་མས་ཕན་གྱི་ཡོད་མ་རེད་པ། ང་ཚོ་བོད་ལ་ཡ་དེ་འདྲའི་མང་པོ་ཞིག་འདུག་ག། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཅིག་ཆ་ལུགས་ཡ་མ་ཟུང་འདྲ་གོན་ཨེ་ནི་འདུག་ཟེར་ནས། ད་མང་ཚོགས་ཀྱིས་བླ་མ་ཕ་གི་ཟེར་ནས་ཞེ་པོ་ཅིག་བརྩིས། དགེ་བཤེས་ཕ་གི་ཟེར་ལབ་ན་ཞེ་དྲག་རང་མཐོང་ས་མེད་པའི་བཟོ་འདྲ་ཆགས། དེ་འདྲ་ཞིག་འདུག་ག། བྱས་ཙང་བླ་མ་ཡི་ཛིམ་ཟེར་ཡག་གི་མིང་ཐོགས་ཡག་གི་གཞི་རྩ་དེ་ང་རང་ཚོས་བཟོས་ཤག། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་མ་ཕྱིན་པ་བྱས། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཆགས་བྱས། ས་ཁྱེད་རང་ཚོ་མང་པོས་གསན་ཡོད་རེད། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་སངས་རྒྱས་པའི་བསྟན་པ་དེ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཀྱི་རེད། དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་ད་བསྟན་པ་ཡུན་རིང་དུ་ག་ཚོད་གནས་ཀྱི་ཡོད་མེད་ངས་མི་ཤེས་ད་ཟེར་ནས། ཁྱེད་རང་ཚོ་གསན་ཡོད་རེད་པ། ངས་རྟག་པར་ཟེར་གྱི་འདུག་ཨ། གྲྭ་སར་ཕྱིན་པའི་ཁ་ཐུག་ལ། ཟེར་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་བརྟག་དཔྱད་བྱས་ནས། བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པའི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་བྱས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ་ཟེར་ནས་གསུངས་པ་དང་། ནང་བཞིན་དཔྱད་པ་བྱེད་བརྟག་དཔྱད་བྱེད་ཟེར་ནས་གསུངས་འདུག་ག། བྱས་ཙང་ཀ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་དེ་གིས་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ཨེ་ནི། དངོས་གནས་བྱས་ན་འཁོར་ལོ་བར་པའི་རེ་ད་ཅིག་གི་ད་དགོངས་འགྲེལ་སོགས་ཆགས་ཀྱི་ཡོད་རེད། འཁོར་ལོ་བར་པའི་གསུང་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་གསུངས་བཞག་ད་དེ་གི་སྒྲ་ཇི་བཞིན་པ་བྱས་ན་ཆད་ལྟ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ངོ་བོ་ཉིད་མེད་པ་གསུངས་པ་དེ་ཨེ་ནི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་མ་གཏོགས་ངོ་བོ་ཉིད་མེད་ཟེར་གསུངས་པ་མ་རེད་ཟེར་ནས་མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཁོ་རང་གིས་བཀའ་རེད་པ། རྒྱ་ནག་ལུགས་ལ་ཡང་མདོ་སྡེ་དགོངས་འགྲེལ་དེ་རྩ་ཆེན་པོ་ཞེ་པོ་བརྩི་གི་འདུག་པ། བྱས་ཙང་ཀ་ད། ཀླུ་སྒྲུབ་ཡབ་སྲས་ཀྱི་མདོ་སྡེ་དགོངས་འགྲེལ་དེ་སྒྲ་ཇི་བཞིན་པ་ཁས་ལེན་རུང་གི་མ་རེད། ཨེ་ནི་དབུ་མ་འཇུག་པའི་ནང་ལ་གསལ་པོ་ཞེ་པོ་ཅིག་འདུག་པ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་དེ་ཁ་ཐུག་གི་འཇུག་པ་རང་འགྲེལ་ནང་ལ་མདོ་10་ཡི་ནང་ཞིག་དྲངས་ཤག། བྱས་ཙང་འོ་ད་དེ་ཚོའི་གྲས་དེ་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་བ་དེ་ག་འདྲ་ག་འདྲ་ཡིན་པ། ཁས་བླང་དུ་མི་རུང་བ་དེ་ག་འདྲ་ག་འདྲ་ཡིན་པ། དང་། བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ཟེར་ལབ་པ་ཡིན་ན། མདོ་སྡེ་དགོངས་འགྲེལ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་པ། རེད་པ། ད་དོན་ལ་དཔྱད་པ་བྱས་ནས། རིགས་པས་གནོད་ཡོང་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླང་དུ་རུང་གི་མ་རེད་ཟེར་ནས་ཕར་བཞག་གི་འདུག་པ། དེ་ཧ་ལས་པ་རེད་ད། འཛམ་བུ་གླིང་འདི་སྒང་ལ་མི་ཆོས་ལུགས་འདྲ་མི་འདྲ་གི་སྟོན་པ་མང་པོ་ཡོད་རེད། དེ་འདྲ་གསུང་མཁན་བཅོམ་ལྡན་འདས་གཅིག་པོ་རེད་མ་གཏོགས་སུ་གཅིག་ཡོད་མ་རེད་ད། ཤེས་སོང་བ། དེ་འདྲ་ཡིན་དུས་འོ་ད་ག་ད་ང་རང་ཚོས་གཙོ་བོ་ཕ་གི་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་ད་ག་ད་ང་ཚོ་ཆོས་པ་ཅིག་ཡིན་པའི་ངོས་ནས་བཤད་པ་ཡིན་ན་དཔྱད་པ་བྱེད་ཡ་དེ་མདེ་རྩེ་ནང་ལ་བསྟན་ནས་སེམས་རྒྱུད་འདུལ་ཐབས་ལ་འཁྱེར་ཤེས་པ་ཅིག་གིས། ཤེས་སོང་བ། གཞན་དགེ་བཤེས་ཁ་བདེ་པོ་བདེ་པོ་ཅིག་བྱས་ཁྱོད་ནི་རྒྱུད་མ་ཐུལ་ཅིག་བསྡད་པ་ཡིན་ན་ཞབས་འདྲེན་རེད། ཆོས་མི་ཤེས་མཁན་མི་གཅིག་གིས་རྒྱུད་མ་ཐུལ་ཅིག་བསྡད་པ་ཡིན་ན་ད་ཁག་མི་འདུག་ག། ཆོས་བསླབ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 ་ནས་ཨ་ནི་རྒྱུད་མ་ཐུལ་ཅིག་བསྡད་ན་བསྟན་པའི་ཞབས་འདྲེན་རེད་པ། ཆོས་པའི་ཞབས་འདྲེན་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལས་གསུང་ཡ་དེ་ཕྱི་ཆོས་པའི་གསུང་གསུང་ནང་ལ་ནང་ཆོས་པར་མ་ངེས་པ་ཟེར། ནང་ལ་མ་ངེས་པ་རྗེ་བཙུན་མི་ལས་ནང་ལ་མ་ངེས་པ་དེ་བཞག་པ་རེད། བྱས་ཙང་ང་རང་ཚོ་ཕྱི་ཆོས་པའི་གསུང་གསུང་ནང་པའི་ཆོས་གོས་སྣམ་སྦྱར་དེ་ཚོ་བྱས་རེད་པ། ཨ་ནི་ད་དུང་ཁྲི་ཐོག་ཅིག་སྒང་ལ་བསྡད། ཨ་ནི་ནང་ཆོས་པར་མ་ངེས་པ་དེ་ཨ་ནི་རྗེ་བཙུན་མི་ལས་ནང་ལ་མ་ངེས་པ་དེ་དཔེ་མ་སྲིད་པའི་ཡག་པོ་འདུག། བྱས་ཙང་དེ་འདྲ་ཡིན་དུས། ད་ག་ད། ལྟ་གྲུབ་ཀྱི་ཐོག་ནས་མར་བཤད་ཡོང་དུས་སེམས་ཁམས་རིག་པ་དེ་རིང་གི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད། དེ་ཡིན་དུས་མར་འགྲེལ་བཤད་རྒྱབ་ཡོང་དུས་ཚད་མ་རིག་པའི་ཐོག་ནས་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ངས་སྔས་མ་སྔས་མ་ད། ཕལ་ཆེར་ལོ་ཕལ་ཆེར་10་15འི་གོང་ལ་རེད། ང་རྒྱ་གར་ངོ་ཤེས་པ་ཅིག་ཡོད། མོ་རང་མི་ཤེས་ཡོན་ཅན་རེད་ད། གཞུག་གུ། ནང་ཆོས་ལ་དོ་སྣང་ཞེ་པོ་བྱས། ཁོ་ངའི་རྩ་ནས་དགེ་སློང་འགྲོ་གི་རེད། ཨ་ནི་ཡི་གེ་རྡ་རམ་ས་ལ་ང་སྡོད་སའི་མི་གི་གཤམ་མི་གི་ཁང་པ་ཞིག་སྤྲད་བྱས་ཁོ་དེ་སྒོམ་རྒྱབ་བྱས་ཁོ་རང་བསྡད་པ་རེད། གཞུག་གུ་ཡང་ཁོ་རང་རྟོགས་པ་རུ་ཏོག་ཙམ་རྙེད་བྱས་ཨ་ནི་ཡང་ཤོག་པ་རུ་ཏོག་ཙམ་སྐྱེས་ནས་ཕུད་རེད། ཟེར་ཁོས་ང་དེ་འདྲ་ལབ་མྱོང་བ། ད་ཚན་རིག་གི་འགྲོ་སྟངས་འདི་གཙོ་བོ་ཕྱི་དངོས་པོ་ལ་འདུག། གཟུགས་ཅན་གྱི་ཆོས་ལ་ཨ་ནི་ཞིབ་འཇུག་བྱ་བའི་ཆེད་རེད། དེ་གང་ཟག་སུ་ན་མཐའ་ལ་སླེབས་ཀྱི་རེད། ཚན་རིག་པས་ མཐའ་ལ་མར་སླེབས་ཡོང་དུས་ཙང་ནས་ཚན་རིག་པའི་དཔྱད་པ་བྱེད་ཡག་གི་ད་མཐའ་རྫོགས་ཡོང་དུས་ཙང་ནས་གཞུག་གུ་མཐུད་མཁན་དེ་ནང་པའི་ཆོས་བྱེད་ཀྱི་རེད། ཁོས་འདི་བཤད་སོང་། འདི་བདེན་པའི་བཟོ་འདྲ་ཞིག་འདུག་ག་འདི་བདེན་པའི་བཟོ་འདྲ་ཞིག་འདུག་ས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་ཐེག་ཆེན་ད་ཐེག་ཆེན་ཟེར་ན་མི་འདུག་དེ་ལེགས་སྦྱར་གྱི་གཞུང་གི་ནང་ལོགས་ནས་སེམས་ཁམས་རིག་པ་དང་ཚད་མ་རིག་པ་ཅིག་དེ་ཚོ་འདུག་ཨེ་ནི་རྡུལ་ཕྲན་གྱི་ཆོས་ཐོས་ས་མིང་ཙམ་བརྡ་ཙམ་རྟེན་འབྱུང་གི་རིག་པ་དེ་རྟེན་འབྱུང་གི་དེ་ཁོ་ན་ཡིན་ས་ད་འདི་ཚན་རིག་པ་དགའ་པོ་ཞེ་དྲག་ཅིག་འདུག་ས་ད་འདི་དེ་འདྲའི་བདེན་པའི་བཟོ་འདྲ་ཞིག་འདུག་ངས་ནམ་རྒྱུན་ཚན་རིག་པ་ལ་བཤད་བསྡད་ཀྱི་ཡོད། དུས་རབས་20པའི་མཇུག་བར་དུ་ཚན་རིག་པ་ཚོས་ཨེ་ནི་ཕྱི་དངོས་པོ་རྐྱང་རྐྱང་ལ་བརྟག་དཔྱད་བྱས་པ་ཞིག་རེད། ནང་སེམས་ཁམས་རིག་པ་ལ་ཞེ་དྲག་གི་ཚན་རིག་པའི་དཔྱད་པ་བྱས་ཏེ་འདང་གི་མི་འདུག་ད་ད་ཆ་ཚན་རིག་པའི་དཔྱད་པ་བྱེད་སའི་ཡུལ་དེ་རྒྱ་ཆེ་རུ་བཏང་ནས་ཕྱི་གཟུགས་ཅན། ནང་ཨེ་ནི་གསལ་རིག་གི་ཤེས་པ་ཨེ་ནི་རྣམ་རྟོག་གི་རིགས་དེ་ཚོའི་གྲས་ལ་ཞིབ་འཇུག་བྱེད་ཡ་ཅིག་སྒུག་འདུག་ཨེ་ནི་ཚན་རིག་དེ་ཆ་ཚང་ཅིག་བྱུང་བ་རེད། ངས་འདི་བཤད་བསྡད་ཀྱི་ཡོད། དེ་ནས་གཉིས་ནས་ཅིག་ག་ཟེར་བའི་ཡ་རབས་དང་ཅིག་སྤྱོད་པ་སེམས་པ་བཟང་པོ་འདི་འདྲ་དགོས་ཡ་ཟེར་མཁན་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཆོས་ཀྱི་ཐོག་ནས་གསུངས་པ་རེད་ལབ་ན་ཨོ་དེ་ཆོས་པའི་སྐད་ཆ་རེད་ཟེར་ཟེར་གྱི་རེད་པ། ས་ད་དེ་ཚན་རིག་པའི་ཐོག་ནས་སེམས་ལ་བྱམས་བརྩེ་ཡོད་ན་ལུས་ཀྱི་བདེ་ཐང་ཡག་པོ་ཡོང་གི་ཡོད་པ། སེམས་འཁྲུགས་ན་ཁབ་ཟུག་དེ་འཕྲལ་དུ་སེམས་འཁྲུགས། སེམས་འཁྲུགས་པ་དེ་གི་རྒྱུན་མཐུད་ཡོང་དུས་ལུས་ཀྱི་འབྱུང་བ་དེ་འཁྲུགས་བྱས། ལུས་ཀྱི་བདེ་ཐང་ལ་ཞེ་པོ་ཅིག་གནོད་ཀྱི་འདུག་ཟེར་ནས་ཚན་རིག་པས་བཤད་ཀྱི་འདུག་བ། འོ་ད་འདི་སྤྱིར་བཏང་ཆོས་དད་མེད་མཁན་གྱི་མི་ཚོ་ལ་ཡ་འདིའི་ཐོག་ནས་སེམས་པ་བཟང་པོ་དགོས་ཡ་དེ་བཤད་པ་ཡིན་ན་ཁོ་ཨེ་ནི་ཡིད་ཆེས་འཕེར་ཡ་ཞིག་འདུག་བ། དེ་ཆོས་ནས་གསུངས་པ་རེད་ཟེར་ལབ་ན་ཨོ་ང་ཆོས་ལ་ཡིད་ཆེས་མེད་ཨེ་ནི་ཟེར་ལབ་ནི་དོ་སྣང་བྱེད་ཀྱི་མ་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས་ཚན་རིག་པའི་ཐོག་ནས་ཅིག་སེམས་ཞི་བདེ་དགོས་ཡ་དང་སེམས་ཞི་བདེ་ཡོང་ཡ་ལ་ཡ་བྱམས་བརྩེ་དགོས་ཡ་ཚན་རིག་པའི་ཐོག་ནས་བཤད་བསྡད་ཡ་འདི་མི་མང་པོ་ལ་ཡ་ཡིད་ཆེས་སླེབས་ཡ་དང་ཕན་ཐོགས་ཡོད་བསྡད་པ་ཅིག་ཡོང་ཡ་ཞིག་འདུག་བ། བྱས་ཙང་བ་དེ་འདྲ་ཟེར་ནས་བཤད་བསྡད་ཀྱི་ཡོད་ས། ད་ཨ་ད་དེ་ངས་ཞུ་ཡ་འདི་རེད། ཨ་ད་ཁྱེད་རང་ཚོ་ཨ་ད་ཚན་རིག་པ་ཨ་ད་ཨུ་རུ་སུའི་ཚན་རིག་པ་དེ་ཚོ་ཁ་ཤས་ཁྱེད་རང་ཚོ་ཨ་ད་འབྲེལ་བ་བྱུང་བསྡད་ཡོད་རེད་ལ། ད་མུ་མཐུད་ནས་འབྲེལ་བ་བྱེད་ཀྱི་ཡིན་ས། ངས་འདི་ཞེ་དྲག་ཡག་པོ་འདུག་ཨ་ནི་མུ་མཐུད་ནས་བྱེད་ཤོག་ཨ། ཨ་ནི་ཁོ་ཚོས་གལ་སྲིད་གཏེར་སློབ་བྱེད་དེར་དེ་གཏེར་སློབ་བྱེད་ཡོད་རེད་པས། གཏེར་སློབ་ཞིག་མེད་པ་འདྲ། ཁོ་ཚོ་གཏེར་སློབ་ཞིག་གིས་ཨེ་ནི། ཁོ་ཚོ་ཨེ་ནི་ངའི་ཡི་གེ་བྱུང་ན། ང་ཚོ་གདན་ས་ཚོ་ལ་ཡ། དེ་བསྟན་ཡག་གི་ཡི་གེ་བྱུང་ན་གདན་ས་ཚོ་ལ་ཡ་ཡི་གེ་ཨེ་ནི། ཅིག་ག་སོ་ད་ཚན་རིག་པ་མཉམ་དུ་འདུག་སེ་འབྲེལ་བ་བྱུང་ཤག་དེ་ཨེ་ནི་གལ་ཆེན་པོ་ཞིག་རེད་ཟེར་ཡི་གེ་བྱུང་ན་དེ་འདྲ་ཟ། ད་ངས་ཡི་གེ་ཡིན་གཅིག་མིན་གཅིག་དགོས་ཀྱི་ཨ་ཡོད། མི་གི་རྡོ་རྗེ་གདན་ལ་ཡ། ཨེ་ནི། མི་ག་སོ་ད་ཁྲི་ལས་ཟུར་རྣམ་པ་གཉིས་ཀྱིས་མཚོན་པའི་གང་ལྟར་ད་ང་ཚོ་ཅིག་གདན་ས་གསུམ་གྱི་གཙོ་བོར་གྱུར་པའི་མི་ད་མཁས་དབང་མང་པོ་ཞིག་དེ་རྡོ་རྗེ་གདན་ལ་མི་གའི་འདུས་ཏེ་ཡོད་རེད། མི་གའི་ཞུ་གི་ཡིན་ཟེར་ལབ་ཡིན་ཁ་སང་། བྱས་ཙང་ངས་དེར་དེ་ཞུ་ཡ་ཡིན་ད་ཤེས་སོང་ཨ།